རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་13་དང་། ཕྱི་ལོ་2025་ལོའི་ཟླ་བ་6་པའི་ཚེས་9་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་རྣམས་ལ་རྒྱལ་སྤྱིའི་ལམ་ལུགས་དང་མཐུན་པའི་སྒོ་ནས་སྣེ་ཤན་བྱེད་ཕྱོགས་ཀྱི་ཟབ་སྦྱོང་ཕུལ་བའི་སྐོར་དང་། བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞིའི་ཆེད་དཀར་ཆག་དང་སྡེ་ཚན་དབྱེ་འབྱེད་ཀྱི་མཁས་པའི་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐོར། སྦེལ་ཇམ་དུ་འཚོགས་པའི་རིག་གཞུང་སྣ་མང་གི་དུས་སྟོན་ཐོག་ལ་སྦེལ་ཇམ་སྐུ་ཚབ་དོན་ཁང་གི་རྩིས་པ་མཉམ་ཞུགས་ཀྱིས་བོད་དོན་གོ་རྟོགས་སྤེལ་བའི་སྐོར། ཀ་སྦུག་ས་གནས་འཐུས་ཚོགས་སྐབས་9་པའི་ཚོགས་མི་རྣམས་ཀྱིས་ལས་འཁུར་དམ་འབུལ་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པར་རྒྱལ་སྤྱིའི་ལམ་ལུགས་དང་མཐུན་པའི་སྣེ་ཤན་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་ཕུལ་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་8་དང་ད་རིང་ཕྱི་ཚེས་9་བཅས་ཉིན་གྲངས་གཉིས་ཀྱི་རིང་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་ཁང་ཁག་13་གྱི་དོན་གཅོད་དང་འབྲེལ་མཐུད་པ་རྣམས་ལ་རྒྱལ་སྤྱིའི་ལམ་ལུགས་དང་མཐུན་པའི་སྒོ་ནས་སྣེ་ཤན་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་ཕུལ་ཡོད་པ་རེད། རྒྱལ་སྤྱིའི་ལམ་ལུགས་དང་མཐུན་པའི་སྣེ་ཤན་གྱི་གཞི་རྩའི་ལམ་སྟོན་དང་རིག་གཞུང་འདྲ་མིན་གྱི་བརྩི་སྲོལ་འདྲ་མིན་ལ་དོ་སྣང་གནང་རྒྱུ། ད་ག་ནང་བཞིན་རྒྱལ་སྤྱིའི་འབྲེལ་ལམ་གྱི་འགྲོ་ལུགས་བཅས་ཀྱི་ཐོག་ལ་གོ་རྟོགས་ཁྱབ་ཆེ་རུ་གཏོང་རྒྱུར་དམིགས་ཏེ། སྣེ་ཤན་དང་འབྲེལ་བའི་ལས་དོན་ཐོག་གི་ཁྱད་ལས་སྡེ་ཁག་Protocol International་ཞེས་པ་ནས་སྐུ་ཞབས་Mark Verheul་ལགས་དང་ལྕམ་སྐུ་Marietje Lachmel་ལགས་རྣམ་གཉིས་གདན་ཞུས་ཀྱིས། གཙོ་བོར་རྒྱལ་སྤྱིའི་འབྲེལ་ལམ་ཐོག་གཞུང་འབྲེལ་སྐུ་ཚབ་མི་སྣ་མགྲོན་བསུ་སྣེ་ལེན་ཞུ་ཕྱོགས་དང་། ཐབས་ཇུས་ལྡན་པའི་ཐོག་ནས་འབྲེལ་ལམ་དང་ཆེ་བསྟོད་མཛད་སྒོ་དང་འདུ་འཛོམས་བཀོད་ཇུས་གནང་སྟངས། གྲོས་མོལ་དང་རྩོད་རྙོག་འདུམ་འགྲིག་གི་ཐབས་ལམ། ད་ཡོད་རྒྱལ་སྤྱིའི་སྣེ་ཤན་ལམ་ལུགས་ངོ་སྤྲོད། སྤྱི་ཚོགས་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་ཁག་གི་སྣེ་ཤན་འགྲོ་སྟངས་ལ་ཤུགས་རྐྱེན་ཇི་ཡོད་སོགས་ཀྱི་སྐོར་ལ་ངོ་སྤྲོད་བཅས་གནང་ཡོད་པ་རེད་འདུག། ཉིན་གྲངས་གཉིས་ཀྱི་ཟབ་སྦྱོང་འདིའི་སྔ་རོལ་ཏེ་ཕྱི་ཚེས་6་དང་7་ཉིན་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་རྣམ་གཉིས་དབུ་བཞུགས་ཐོག་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་ཞིག་ཀྱང་སྐོང་ཚོགས་གནང་ཡོད་པ་རེད། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་ཐེངས་འདིར་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་སྐོང་ཚོགས་གནང་བའི་སྐུ་ཚབ་དོན་གཅོད་རྣམ་པའི་ལོ་འཁོར་ཚོགས་འདུ་འདིའི་ཐོག་ལ་གཙོ་བོ་གྲོས་གཞི་ཁག་བཞིའི་ཐོག་ལ་བཀའ་བསྡུར་གནང་ཡོད་སྐོར་གསུངས་ཤིང་། སྤྱི་ཡོངས་ཀྱི་ཚོགས་འདུ་དང་ཟབ་སྦྱོང་དེ་བཞིན་གང་ལེགས་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག། སྤྱི་ཡོངས་ཆ་ནས་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ད་ལྟ་ཁ་སང་ཕྱི་ཟླ་6་པའི་གི་ནང་ལ་ཡ་ད་ང་ཚོ་ད་འདི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྟབས་བསྟུན་བྱས་བྱས་ནས། ཨ་ནི་ཚོགས་ཆེན་གྲུབ་པ་དང་ཨ་ནི་ཚེས་6་དང་7་གཉིས་ལ་ང་ཚོ་སྐུ་ཚབ་དོན་གཅོད་རྣམ་པ་ཚོ་གི་ཚོགས་འདུ་ཉི་མ་གཉིས་ཤིག་ཏུ་སྐོང་ཚོགས་གནང་ཡོད་རེད། ཨ་ནི་སྐུ་ཚབ་དོན་གཅོད་རྣམ་པའི་ཚོགས་འདུ་སྐབས་ལ་ཡ་ད་ང་ཚོ་གཙོ་ཆེ་དེ་ལ་ཡ་ང་ཚོ་ད་ལྟ་སྐུའི་གོ་སྟོན་གྱི་སྲུང་བརྩི་ཞུ་ཕྱོགས་དང་དེ་གྱད་དེ་ད་ན་ནིང་ནས་ང་ཚོ་གྲ་སྒྲིག་འདྲ་པོ་བྱས་བྱས་ནས། ཨ་ནི་ད་ལྟ་ཡ་ལྷག་མ་ཡ་གོ་བསྡུར་ཞུ་དགོས་ཡ་དེ་གྱད་དེ་ང་ཚོ་བསྐྱར་དུ་གོ་བསྡུར་ཞུ་ཡ་བྱས། ད་ག་ནང་བཞིན་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ད་ཁྱབ་ཁོངས་སྐུ་ཚབ་དོན་གཅོད་རྣམ་པ་ཚོ་ད་ཆབ་སྲིད་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྐོར་ལ་ཡ་ང་ཚོ་གོ་བསྡུར་ཞུས་ཡོད་རེད། ད་ག་ནང་བཞིན་འཛིན་སྐྱོང་། ད་ག་ནང་བཞིན་ང་ཚོ་ད་ལྟ་འདི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་སྐོར་ལ་ཡ་བྱེད་ཅིང་། གང་ལྟར་གྲོས་གཞི་ཆེ་རྒྱ་ཆེ་ཁག་བཞིའི་སྐོར་ལ་ཡ་ང་ཚོ་ཉི་མ་གཉིས་རིང་ག་ལ་གོ་བསྡུར་ལྷུག་པོ་དང་ཚོགས་འདུ་ཚགས་ཚུད་པོ་བྱུང་སོང་ཞུ་ཡ་ཡིན། འདི་དང་མཉམ་དུ་ང་ཚོ་གོ་སྐབས་བཟུང་ཅིང་ཚེས་8་དང་9་གཉིས་དེ་ལ་ཡ་ཨ་ནི་ད་ལྟ་རྒྱལ་སྤྱིའི་གི་ལམ་ལུགས་དང་མཐུན་པའི་གི་སྣེ་ཤན་ཟབ་སྦྱོང་ཞིག་ཏུ་གོ་སྒྲིག་ཞུས་ན་ཟིན། ད་ལྟ་སྟབས་གཅིག་དོན་གཉིས་འདྲ་པོ་ཆགས་འགྲོ་འདུག་ག་ཟེར་ན་འདི་ད་ལྟ་རྒྱལ་སྤྱིའི་ད་ལྟ་ཨིན་ཇིའི་ནང་ལ་ཞུ་བ་ཡིན་ན་Protocol Training་རེད། Protocol དང་Etiquette། དེ་གྱད་དེ་ན་ནིང་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་ཐོག་ནས་འདི་རྡ་རམ་ས་ལ་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད། སྣེ་ཤན་དང་འབྲེལ་བ་ཡོད་པའི་ལས་བྱེད་རེད། ད་ག་ནང་བཞིན་ལས་བྱེད་སྤྱི་ཡོངས་ལ་ཡ་སྤྱི་ཡོངས་ཟེར་ནས་ད་མཐོ་རིམ་གྱི་ལས་བྱེད་དེ་གྱད་དེ་ལ་ང་ཚོ་ཐེངས་གཉིས་གོ་སྒྲིག་ཞུས་ཡོད་རེད། ཨ་ནི་དེའི་གི་ཉམས་མྱོང་དང་དེའི་ད་ཅིག་གི་སྣེ་ཤན་དང་འབྲེལ་བ་ཡོད་པའི་དེ་གྱད་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་བྱས་ནས། ཨ་ནི་ང་ཚོ་དེ་སྐུ་ཚབ་དོན་གཅོད་རྣམ་པ་ཚོ་ད་ཅིག་གི་སོ་སོའི་ཁྱབ་ཁོངས་ཀྱི་རྒྱལ་ཁབ་ཀྱི་ནང་ལ་ཡ་རྒྱལ་ཁབ་ཀྱི་དབུ་ཁྲིད་ཐུག་ཡ་ཡོང་གི་ཡོད་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་ཐུག་ཡ་ཡོང་གི་ཡོད་རེད། ད་སྣེ་ཤན་དང་འབྲེལ་བ་ཡོད་པའི་ལས་ཀ་ཞིག་མང་པོ་ཞིག་གནང་དགོས་ཀྱི་འདུག་ཨ་ནི་དེ་གྱད་དེ་ཡང་ཐོག་ལ་ཡ་སྤྱི་བཏང་ཆ་རྐྱེན་དང་རྒྱུས་མེད་པ་དང་དེ་འདྲ་གང་ཡང་མ་རེད་དེ། ཡིན་ནའི་གནས་ཚུལ་མང་པོ་ཅིག་ཨ་ནི་ཡང་ཤེས་པ་དེ་འདྲ་བྱུང་ན་བསམ་གྱིས་ང་ཚོའི་ཉམས་མྱོང་ལ་བལྟས་བྱས་བྱས་ནས་ཨ་ནི་དེ་འདྲ་གོ་སྒྲིག་ཞུ་བ་ཆགས་ཡོད། ད་ལྟ་ཟབ་སྦྱོང་གནང་མཁན་ཁོ་རང་ཚོ་ཡིན་པས་ནས་དངོས་གནས་རྒྱལ་སྤྱིའི་ནང་ལ་ཡ་ཟབ་སྦྱོང་གནང་བསྡད་མཁན་གྱི་ཚད་དང་ལྡན་པའི་གི་ཨ་ནི་ཚོགས་པ་ཟེར་ནས་མི་འདུག་དེ་འདྲ་ཆགས་བསྡད་ཀྱི་འདུག་བྱེད་དུ་ཏན་ཏན་ཐུགས་ཕན་གསོས་པ་ཡོང་བའི་རེ་བ་ཆེན་པོ་རྒྱག་གི་ཡོད་ལ། ད་ལྟ་ད་དེ་རིང་ང་ཚོ་ཟབ་སྦྱོང་ཆ་བཞག་ན་ཉི་མ་གཉིས་པ་དེ་རེད། སྐུ་ཚབ་དོན་གཅོད་རྣམ་པ་ཚོ་ལ་བཀའ་འདྲི་ཞུ་བའི་སྐབས་ལ་འདི་ཕན་ཐོགས་འདུག་ཡག་པོ་བྱུང་ཟེར་མཁན་དེ་འདྲའི་མང་པོ་ཞིག་འདུག་བཀའ་གནང་གི་འདུག་ཞུ་ཡ་ཡིན། དེ་བཞིན་ཚོགས་འདུ་དང་ཟབ་སྦྱོང་ཐོག་ལ་ལྷན་ཞུགས་ཡོད་མཁན་རུ་སོག་ཆེས་མཐོའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་དང་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་རྣམ་གཉིས་ཀྱིས་ད་ཐེངས་ཀྱི་ཚོགས་འདུ་དང་སྣེ་ཤན་བྱེད་ཕྱོགས་ཀྱི་ཟབ་སྦྱོང་འདི་བཞིན་དུས་བསྟུན་དོན་ཕན་ལྡན་པ་ཞིག་བྱུང་ཡོད་པ་གསུང་གི་འདུག། ལགས། དེ་ངའི་བསམ་བློ་ལ་ཡ་ད་ཐོག་མར་ང་ཚོའི་ལོ་འཁོར་གྱི་དོན་གཅོད་ཚོགས་འདུ་ཚོགས་ཡ་དེ་ ཕྱོགས་གཅིག་ནས་ང་ཚོ་སྒྲིག་འཛུགས་ཀྱི་ངོས་ནས་བསམ་བློ་ཞིག་བཏང་བས་ན་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་དོན་གཅོད་མང་པོ་ཡོད་པ་ནང་ནས་ད་ས་གནས་སོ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 ་གནས་སྟངས་མི་འདྲ་བ་ཅིག་ཡོད་རེད། ཡིན་ན་ཡང་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ང་ཚོ་ལ་ཡ་ལམ་སྟོན་དང་ཅིག་ཡོད་རེད་དེ། ཡིན་ན་ཡང་ད་ས་གནས་སོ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 ་ཅིག་ལུང་པའི་གི་གནས་སྟངས་དང་དེ་འདྲའི་ཐོག་ལ་ཡ་དཀའ་ངལ་འཕྲད་སྲིད་པ་དང་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོའི་སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་དེ་ཐུན་མོང་གི་ཐོག་ནས་མཉམ་རུབ་བྱས་བྱས་ནས་ང་རང་ཚོ་དཀའ་ངལ་ཡོད་པ་དེ་དཀའ་ངལ་སེལ་ཐབས་བྱེད་ཡ་དང་དེ་འདྲའི་ཐོག་ལ་ཡ་ང་ཚོས་བཀའ་མོལ་ལྷུག་པོ་ལོ་ལྟར་ཅིག་ཡོང་བསྡད་ཀྱི་འདུག་ད་ང་འདྲ་བོ་ཅིག་དཔེ་མཚོན་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཆེས་མཐོའི་སྐུ་ཚབ་དོན་གཅོད་ཀྱི་ངོ་བོ་ཞབས་ཕྱི་ཞུས་ནས་ད་ལོ་10་ཙམ་ཅིག་འགྲོ་གི་ཡོད་རེད། ལོ་10་ནང་ནས་ད་ཕལ་ཆེར་ད་རིང་ང་ཚོ་ད་ཚོགས་འདུ་དངོས་སུ་ཐུག་བྱས་ང་ཚོ་བཀའ་མོལ་གནང་ཡ་དེ་ཕལ་ཆེར་ད་ཐེངས་བརྒྱད་པ་དགུ་པ་གང་རུང་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་དེ་གི་དེ་དཔེ་ང་ཚོས་གལ་ཆེན་པོ་ཅིག་དང་། ཅིག་དངོས་གནས་དྲང་གནས་ང་ཚོ་འཛིན་སྐྱོང་ཡར་རྒྱས་འགྲོ་ཡ་དང་ཨ་ནི་ང་ཚོའི་ལས་ཀ་བྱེད་ཕྱོགས་གང་གི་ཐོག་ནས་ང་ཚོས་ཕན་ཐོགས་པོ་ཅིག་ངས་ངོས་འཛིན་ཞུ་གི་ཡོད། ད་དམིགས་བསལ་གྱི་དེ་རིང་ང་ཚོའི་ཡང་ཟབ་སྦྱོང་ཅིག་འདི་ཚོགས་ཡ་དེ་ད་ང་ཚོ་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དོན་གཅོད་ལོ་དང་པོ་དེ་བྱེད་པའི་སྐབས་དེ་ལ་ཡ་ཟབ་སྦྱོང་འདི་འདྲ་ཅིག་ཝ་ཤིང་ཊོན་ཌི་སི་ལ་ཡ་ཅིག་གནང་བྱུང་། ད་འདིའི་སྐབས་འདི་ཟབ་སྦྱོང་གནང་བ་དང་དེ་རིང་འདི་གནང་བ་འདི་ནང་ལ་ཡ་མི་འདྲ་བ་ཅིག་མང་པོ་ཅིག་ཡོང་བསྡད་ཀྱི་འདུག་འདིའི་མ་ཟད་པའི་ང་ཚོའི་དོན་གཅོད་གསར་པ་མང་པོ་ཡང་ཕེབས་ཡོད་རེད། ཁོང་རྣམ་པ་ཚོས་སྔོན་མ་ད་དེ་གའི་གི་ད་ཟབ་སྦྱོང་འདི་མཉམ་ཞུགས་གནང་ཐུབ་ཡོད་མ་རེད། འདིའི་རྒྱུ་མཚན་ལ་བརྟེན་ནས་ད་འཛམ་བུ་གླིང་གཅིག་གི་ད་ཆབ་སྲིད་ཁོར་ཡུག་རེད། དེ་རིང་སང་ང་ཚོའི་མིའི་འབྲེལ་ལམ་བྱེད་སྟངས་རེད། གང་གའི་ཐོག་ནས་ང་ཚོའི་འབྲེལ་བ་ཅིག་འགྱུར་ལྡོག་ཆེན་པོ་ཅིག་འགྲོ་དུས་སྒང་ལ་ཡ། ད་ད་རེས་ཀྱི་ང་ཚོའི་དམིགས་བསལ་གྱི་དེ་ཟབ་སྦྱོང་གནང་པ་དེ་དཔེ་མི་སྲིད་པའི་ཕན་ཐོགས་པོ་དང་། ཨ་ནི་ང་རང་ཚོ་ཅིག་ལས་ཀ་བྱེད་ཕྱོགས་ཐོག་ནས་ཅིག་གཟུགས་པོ་རྣམ་འགྱུར་བསྟན་སྟངས་རེད། ཅིག་ང་ཚོའི་ཅིག་སོ་སོ་གདོང་པའི་གི་རྣམ་འགྱུར་བསྟན་སྟངས་རེད། ཤོག་གུ་གི་ངོ་བོ་ཤོག་གུ་གི་ཐོག་ནས་ང་ཚོའི་རྣམ་འགྱུར་བསྟན་སྟངས་རེད། གཏམ་བཤད་བྱེད་སྟངས་རེད། ཅིག་གང་གའི་ཐོག་ནས་དེ་ང་ཚོའི་ཟབ་སྦྱོང་ཡག་པོ་ཞེ་དྲག་རག་བྱུང་བསམ་གྱི་འདུག་དེ་སོང་ཙང་ཡག་པོ་རག་པ་མ་ཟད་ད་དེ་གི་དེ་ང་ཚོ་ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད་བ། ལག་ལེན་བསྟར་ཡ་དེ་སུའི་ཆེད་དུ་བཏང་དགོས་རེད་ཟེར་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་ང་རང་ཚོ་ག་རེ་ཟེར་དགོས་རེད། ལངས་ཕྱོགས་དང་སྲིད་བྱུས་དང་དེ་གང་གི་ཐོག་ནས་ད་བེད་སྤྱོད་བཏང་དགོས་ཀྱི་ཡོད་ཙང་དེ་ཚང་མ་ལོག་གི་ད་དེ་ཏན་ཏན་བེད་སྤྱོད་བཏང་ཐུབ་པ་ཅིག་དང་ཐུགས་ཕན་གསོས་པ་ཅིག་ཏན་ཏན་བྱུང་སོང་བསམ་གྱི་འདུག་ལགས། ད་རྩ་བའི་ད་ལྟ་ད་ལན་ཊོ་ཀིའོ་ལ་ང་རང་ཚོ་རྒྱལ་སྤྱིའི་བོད་དོན་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་འདི་ད་ཧ་ལས་པའི་ཡག་པོ་བྱུང་སོང་བསམ་གྱི་འདུག་འདིའི་ནང་ནས་གཙོ་བོ་ད་གྲོས་ཚོགས་ནང་ལ་ཚོགས་གནང་ཐུབ་པ་འདི་ཡང་ངའི་གཟི་བརྗིད་རེད་བསམ་གྱི་འདུག་རེད་བ། འདི་མ་ཡིན་པའི་ད་འདི་གི་རྗེས་ནས་ཨ་ནི་ང་ཚོ་འདི་ལེགས་གྲུབ་བྱུང་པའི་རྗེས་ལ་ད་ང་རང་ཚོ་དོན་གཅོད་རྣམ་པ་ལྷན་རྒྱས་ཚང་མ་འདི་ཕེབས་བཞུགས་ཡོད་ཙང་ཨ་ནི་ང་ཚོ་འདི་གོ་སྐབས་འདི་ཟིན་བྱས་ཨ་ནི་ང་རང་ཚོ་ཚོགས་འདུ་ཚོགས་གནང་ཡ་དེ་ངས་ཧ་ལས་པའི་ཡག་པོ་དང་ཨ་ནི་འདི་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་ཚང་མ་རྩ་དོན་གཅིག་གི་ཆེད་དུ་ཕྱག་ལས་གནང་གི་ཡོད་དུས་ཨ་ནི་ཡང་ང་ཚོ་སྐབས་སྐབས་ལ་འདི་འཛོམས་གནང་བྱས་ཅིག་བསམ་ཚུལ་ཕར་ཚུར་བརྗེ་ལེན་གནང་ཡ་རེད། ཨ་ནི་དོན་དག་གལ་ཆེ་འདི་ཚོ་ཐོག་ལ་ཡང་བགྲོ་གླེང་གནང་ཡ་རེད། འདི་གས་འདི་གལ་ཆེན་པོ་རེད་བསམ་གྱི་འདུག་འདི་ད་ལན་དཔེ་ཡག་པོ་བྱུང་སོང་། འདི་གི་རྗེས་ནས་ད་ལྟ་ད་དེ་ཉི་མ་གཉིས་རིང་ག་རྒྱལ་སྤྱིའི་སྣེ་ཤན་གྱི་ཐོག་ལ་ཨ་ནི་ཟབ་སྦྱོང་དེ་ངས་སྔོན་མ་ནས་དེ་འདྲ་ཅིག་བྱུང་ན་དྲན་བསྡད་ཡོད་དེ། ཨ་ནི་ད་ལན་དེ་ཕྱི་དྲིལ་ལས་ཁུངས་ཐོག་ནས་གོ་སྒྲིག་གནང་བ་འདི་དངོས་གནས་ཡག་པོ་ཞེ་པོ་ཅིག་བྱུང་སོང་། འདི་ད་ང་ཚོ་འདི་ཉི་མ་གཉིས་རིང་ག་སྦྱངས་པ་རེད། ད་སོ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 ་ཕར་ལོག་བྱས་ཨ་ནི་སོ་སོའི་རྒྱལ་ཁབ་ནང་ལ་ད་འདི་ལག་ལེན་བསྟར་ཡ་འདི་ཨ་ནི་འབད་བརྩོན་གང་ཐུབ་ཐུབ་ཞུ་གི་ཡིན་ཞུ་ཡ་ཡིན་ལགས། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་ལ། ཉེ་ལམ་ཕྱི་ཚེས་5་ནས་7་བར་བཅས་ཉིན་གྲངས་གསུམ་གྱི་རིང་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞིའི་ཆེད་དཀར་ཆག་དང་སྡེ་ཚན་དབྱེ་འབྱེད་ཀྱི་མཁས་པའི་ཚོགས་འདུ་ཞིག་ཆོས་རིག་ལས་ཁུངས་ཀྱི་ཚོགས་ཁང་ནང་དུ་བསྐོང་ཚོགས་གནང་འདུག་ཚོགས་འདུའི་ཐོག་ལ་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་དང་ཆོས་རིག་དྲུང་འཕར་ཀུན་དགའ་རྒྱལ་མཚན་ལགས། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་སྤྱི་ཁྱབ་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་སྨོན་ལམ་ལགས། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་མོ་བྱམས་པ་བསམ་གཏན་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་འབུམ་རམས་པ་བསོད་ནམས་རྒྱལ་མཚན་ལགས། ཨ་མའི་མ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་དང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་སྨོན་ལམ་ཚིག་མཛོད་ཆེན་མོའི་རྩོམ་སྒྲིག་པ་མཁན་པོ་འཇུ་བསྟན་སྐྱོང་ལགས། བོད་ཀྱི་དཔེ་མཛོད་ཁང་གི་བོད་ཡིག་སྡེ་ཚན་གྱི་འགན་འཛིན་བསོད་ནམས་སྟོབས་རྒྱལ་ལགས་བཅས་ལྷན་ཞུགས་གནང་འདུག་ཅིང་། ཚོགས་འདུའི་དབུ་འབྱེད་ཉིན་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་ཚོགས་བཅར་བ་རྣམས་ལ་དགའ་བསུའི་གསུང་བཤད་དང་། ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་གྲངས་འཛིན་དཔེ་མཛོད་ལས་གཞིའི་དགོས་དམིགས་དང་འཕེལ་རིམ། ད་ལྟའི་གནས་བབ། མ་འོངས་འཆར་གཞི་བཅས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག་ཉིན་གྲངས་གསུམ་གྱི་ཚོགས་འདུ་དེ་བཞིན་བཟོ་སྒྲིག་གནང་བཞིན་པའི་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་དྲ་རྒྱའི་ནང་གི་ཆ་ཤས་གཙོ་བོ་དཀར་ཆག་དང་སྡེ་ཚན་དབྱེ་འབྱེད་ཀྱི་སྒྲིག་གཞིའི་གཏན་འབེབས་ཁ་གསལ་བཟོ་རྒྱུ་གཙོ་བོར་བྱས་པའི་མ་འོངས་པར་དྲ་ལམ་བརྒྱུད་ནས་དགོས་མཁོའི་ཡིག་ཆ་ཁག་སྟབས་བདེའི་ངང་འཚོལ་བཤེར་ཐུབ་སླད་ཡིན་པ་རེད་འདུག་གཞི་རྩའི་བོད་ཀྱི་རིས་མེད་ཆོས་སྡེ་ཁག་དང་རིག་གཞུང་ལྟེ་གནས་ཁག་ཏུ་ཡོད་པའི་བོད་ཀྱི་གནའ་བོའི་རྩ་ཆེའི་ཡིག་ཆ་དང་དཔེ་ཆ་རྙིང་པ་སོགས་དེང་དུས་དང་མཐུན་པའི་སྒོ་ནས་ཉར་ཚགས་ཡོང་ཐབས་སུ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་ཀྱི་གྲངས་འཛིན་དཔེ་མཛོད་གསར་བཟོའི་ལས་གཞི་འདི་བཞིན་ཕྱི་ལོ་2023ལོའི་ཟླ་བ་11པའི་ནང་ལ་དབུ་འབྱེད་གནང་ཡོད་པ་རེད། རླུང་རྟ་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་མགྲོན་འབོད་གནང་བ་བཞིན། སྦེལ་ཇམ་སྐུ་ཚབ་དོན་ཁང་གི་རྩིས་པ་བསྟན་འཛིན་ནོར་ལྡན་ལགས་ཡུལ་དེ་ཡི་ཨོ་སི་ཊན་གྲོང་ཁྱེར་དུ་སྤྱི་ཟླ་5པའི་ཚེས་30ནས་ཉིན་གྲངས་གསུམ་རིང་ལ་འཚོགས་པའི་རིག་གཞུང་སྣ་མང་གི་དུས་སྟོན་ཐོག་ལ་མཉམ་ཞུགས་གནང་འདུག། དུས་སྟོན་འདིའི་ཐོག་ལ་བོད་དང་བུ་རུན་ཌི། ཀྱུ་པ། པེ་རུ། པ་ཀི་སི་ཐན་སོགས་རྒྱལ་ཁབ་ཁག་ནས་རང་རང་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་འཁྲབ་སྟོན་གནང་འདུག་ཅིང་། སྐབས་དེར་སྦེལ་ཇམ་སྐུ་ཚབ་དོན་ཁང་ནས་རླུང་རྟ་བོད་དོན་རྒྱབ་སྐྱོར་ཚོགས་པ་དང་སྦེལ་ཇམ་ས་གནས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་མི་རྣམ་པའི་གཞོགས་འདེགས་འོག་མང་ཚོགས་ཁྲོད་བོད་དོན་འཐབ་རྩོད་སྐོར་དང་བོད་དོན་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་དཔལ་འབྱོར་འདུ་འགོད་ཀྱི་ལག་དེབ་སྔོན་པོའི་ལས་གཞིའི་སྐོར་ལ་ངོ་སྤྲོད་དང་དྲིལ་བསྒྲགས་གནང་འདུག། སྐབས་དེར་ལག་དེབ་སྔོན་པོའི་ལས་གཞིའི་ཁོངས་སུ་འཛུལ་ཞུགས་གནང་མཁན་བོད་དོན་རྒྱབ་སྐྱོར་བ་གསར་པ་གང་འཚམ་བྱུང་ཡོད་པ་རེད་འདུག། ཉེ་ལམ་ཕྱི་ཚེས་3ཉིན་ལ་རྒྱ་གར་བྱང་ཤར་ཀ་སྦུག་ས་གནས་འཐུས་ཚོགས་སྐབས་དགུ་པའི་ཚོགས་མི་རྣམས་ཀྱི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་འདུག། དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69པའི་ཆ་རྐྱེན་འོག་ཀ་སྦུག་སམ་བྷོ་ཊའི་སློབ་སྤྱི་ཟླ་བ་རྡོ་རྗེ་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། ཀ་སྦུག་ས་གནས་འཐུས་ཚོགས་སྐབས་དགུ་པའི་འདེམས་ཐོན་ས་འཐུས་ཚོགས་མི་གྲངས་11ནས་དགུ་དང་། དེ་དག་གི་ཁོངས་ནས་ཚོགས་གཙོ་ཚེ་རིང་མཚོ་མོ་ལགས་དང་ཚོགས་གཞོན་དུ་ཐེག་མཆོག་བསྟན་འཛིན་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།